ཨོ་ཨ་ཞེ་དེ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁྱེད་རྣམ་པ་ཚོ་དེ་རིང་པཎ་ཆེན་རིན་པོ་ཆེ་ཨ་ནི་སྐུའི་འཁྲུངས་སྐར་ཨ་ནི་སྲུང་བརྩི་ཞུས་ཏེ་དེ་ཧ་ལས་པའི་ང་རང་གི་དེ་དགའ་བོ་བྱུང་སོང་། དེ་ནས་ཁྱེད་རྣམ་པ་འདི་དབུས་བུད་མེད་ལྷན་ཚོགས་དང་ས་གནས་བུད་མེད་ལྷན་ཚོགས་ག་རེ་ཡིན་ངོ་སྤྲོད་ཅིག་གནང་རོགས་གྱིས་དང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཀུན་གསལ་ཡིན། ང་ད་ལྟའི་ཆ་ལ་རྡ་ས་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་བསྡད་ཡོད། ད་དེ་རིང་ང་ཚོ་འདིར་འཛོམས་ཡ་དེ་ང་ཚོ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ལ་སྟབས་བསྟུན་བྱས་ནས་སླེབས་ཡོད་རེད། ཨ་ནི་ད་ད་ལྟ་ང་ཚོ་ས་གནས་ངོས་ནས་བུད་མེད་ལྷན་ཚོགས་ངོས་ནས་ཨ་ནི་པཎ་ཆེན་རིན་པོ་ཆེའི་སྐོར་ལ་གང་གང་མང་མང་ང་ཚོ་གོ་རྟོགས་སྤེལ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ང་ཚོ་འཁྲུངས་སྐར་ཡིན་ན་འདྲ། འཛིན་བཟུང་བྱས་པའི་ཉིན་མོ་ཡིན་ན་འདྲ། ང་ཚོ་སྐད་འབོད་རྒྱག་ཡ་དང་ལ་སོགས་པ་མང་པོ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ང་ཚོ་ཡང་ནས་ཡང་དེ་འདྲ་བྱེད་དགོས་རྒྱུ་མཚན་དེ་ག་རེ་ལབ་ན། མི་དེ་ཚོ་ལ་ཡང་ནས་ཡང་དྲན་གསོ་མ་སླེབས་ན་ཨ་ནི་ང་ཚོ་མི་དེ་ནམ་ཆ་རྒྱུན་དུ་ལས་ཀ་སོ་སོ་ནམ་རྒྱུན་དུ་ལས་ཀ་ནང་ལ་དྲན་པ་བརྗེད་འགྲོ་གི་འདུག་ཨ་ནི་འོན་ཏེ་ང་ཚོ་ད་ཡང་ནས་ཡང་འཁྲུངས་སྐར་བྱས། ཨ་ནི་ང་ཚོ་འཛིན་བཟུང་བྱས་པའི་ཉིན་མོ་དེ་ཚོ་ལ་ཨ་ནི་ང་ཚོ་སྐད་འབོད་རྒྱག་ཡ་དང་དེ་ཚོ་ལ་སོགས་པ་ང་ཚོ་མང་པོ་བྱེད་ཀྱི་ཡོད་རེད། འོན་ཏེ་འདི་འདྲ་ཅིག་རེད། རེད་ལ། དེ་བཀའ་དྲིན་ཆེ། དེ་ནས་ད་ལྟ་ད་པཎ་ཆེན་རིན་པོ་ཆེ་ད་བྱིས་པའི་སྐབས་སུ་ནས་ཞིག་རྒྱ་ནག་གི་བཙོན་ཁང་ནང་བཙོན་ཡོད། དེ་ནས་ད་མ་འོངས་པ་ང་ཚོ་དེ་བཙོན་ཁང་ནང་ལ་ཅིག་གློད་གྲོལ་ཡོང་བའི་གི་རེ་བ་འདྲ་བོ་ཅིག་ཡོད་རེད་ཡོད་མ་རེད། དེ་ཅིག་སོ་སོ་གི་བསམ་ཚུལ་འདྲ་ཅིག་བཤད་རོགས་གྱིས། ཨ་ལས། ཨ་ནི་ད་ང་ཚོའི་ཆ་ལ་ང་ཚོ་ད་ད་ལྟ་སོ་སོ་འཁྲུངས་སྐར་ཡིན་ན་འདྲ། ཨ་ནི་ང་ཚོ་འཁྲུངས་སྐར་ཡིན་ན་འདྲ། ག་དུས་ཡིན་ན་ད་ང་ཚོ་གི་ཐབས་ཤེས་ད་ང་རང་ཚོ་དམིགས་ཡུལ་ལ་ན་ག་ལ་བ་ཚང་མ་ད་གློད་གྲོལ་ཡོང་གི་རེད་ལ་ང་ཚོ་དམིགས་ཡུལ་ད་དེ་ག་རང་ཡིན་ར། ཡིན་པ་ཡིན་ན་ད་ང་ཚོ་ངོས་ནས་ཐབས་ཤེས་དེ་ང་ཚོ་ད་དུང་མུ་མཐུད་ནས་ཡོང་གི་ཡིན། ལའིཀ་ཐབས་ཤེས་ད་དུང་མཚམས་ཆད་ཀྱི་མེད་ལ། ལགས་སོ། བཀའ་དྲིན་ཆེ་ཡ། གཙུག་ལག་ཁང་གི་སྒེར་ཁྲིད་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་དེ་རིང་པཎ་ཆེན་རིན་པོ་ཆེ་གི་དགེ་འདུན་ཆོས་ཀྱི་ཉི་མ་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་གི་འདུག་ད་ད་ལྟ་འདི་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་བྱས་འདུག་ཨ་ནི་མི་མང་ཚང་མ་པཎ་ཆེན་རིན་པོ་ཆེ་ཡི་སྐུ་པར་ལ་མཇལ་དར་ཕུལ་ཡག་དང་། ཨ་ནི་དེ་ནས་ཀེག་གཏུབ་ཡག་དང་། འོ་དེ་འདྲ་འདྲ་རེད་ཤག་དེ་གོ་སྒྲིག་བྱེད་མཁན་རྣམ་པ་ཚོ་རེད་དེ་ཚོ། པཎ་ཆེན་རིན་པོ་ཆེ་གི་འདི་རེད་ད། ཆེ་གི་འདི་རེད་ད།